ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཕོན་ནི་ད་གེ་སོ་སོ་ཁོ་ཆུ་གི་རྙིང་མ་ལ་རེད་ཤག་རྙིང་པོ་དེ་ཡོད་ད། ད་17 Pro Max མོ་རེད། ཨ་ཁུ་དེ་ནི་ལས་ཀ་ལ་ཡོད། ད་ལྟ་ལས་ཀ་ལ་ཡོད་ཀྱི་ཡོད་ཀྱི་མོ་དེ་ཡོད། ཆུ་གི་གཉིས་པ་ལ་རེད་དོ། ང་ཚོ་གཉིས་དེ་ཕྱེད་ཀ་ཚར་བ་རེད། ཨ་ནི་ད་ཌྲེས་མི་འདུག་ཞིག་རེད། ད་ཉོ་ཟིན་སོ། ཝེབ་སའིཊ་སྒོ་མི་འདུག་ཝེབ་སའིཊ་བི་ལོག་རེད་ཤག་ང་རོགས་པ་ཡི་ཉོས་དེ་ཡོད་རེད། ང་རོགས་པ་ཡི་17ཉོས་ལ་ས་ཁོ་ཉོས་དེ་ཡོད་རེད། ཝེབ་སའིཊ་སྒོ་མི་འདུག་ད་འདི་ད་མ་ཉོ་ལ་ཡོད་ས་རེད། མ་ཉོ་ལ་ཡོད་ས་རེད། བི་ཀོ་སི་ཌེ་ཡོད་ས་རེད་ལེ། ཤུགས་རྒྱབ། ཕོན་བེ་ཊི་རི་མི་འདུག་ཕོན་བེ་ཊི་རི་20་ཐམ་པ་རེད་ཟེར་འདི་གང་འདི་རུ་མི་འདུག་དེ་མ་ཤུགས་རྒྱབ། ཨིན་ཇི་ནི་པོ་ད་དེ་ཤོད་ཁ་ཆེ་མ་རེད་ད། ཕོན་ལག་པ་ཐུང་འདི་རེད། ཨ་ཕི་བུ་མི་འདུག་པེ་ཤ་བཏང་བའི་འགྲོ་སོང་བཏང་བའི་ལས་ཨེ་ནི་བུ་ཁྱེར་འདུག་ཨ་ཡེ་མིང་གི་མེ་སེ་ཇི་ལི་དོ། ཡེ་ལེ་དོ། ཨ་རེ། ཡེ་ཤི་ཙའི་བེ་ལེ། ཨོ་ཌར་ཤི་ཙའི་བེ་ལེ་དོ་བེ་རུ་མི་འདུག It's working right now, not I want to start to use it. ཤུགས་རྒྱབ། མོལ་འགྲོ་དུ་ལ་སོ་ང་ལ་འགྲོ་མི་འདུག One eternity later. ད་དེ་ས་སུ་མིལ་ནབ་སོང་། ད་དེ་པོ་རོ་སེ་སིང་མིང་གི་ལ་པེ་ཤེན་སི་ནོ་སམ་ཨང་ཏུ་སེན་དེ་གུ་ས་སུ་ད་ཉོས་ཚར་རེད། སུན་ཆར་གན་བཏང་བ་ར་མིང་གི་ལ། ཡ། ད་ཉོས་ཚར་ཡི། དེ་ཉོས་ཚར་ཡི། ཚང་མ་ཚར་སོང་། ད་དེ་དེ་མེ་ར་ནི་དེ་པུ་ར་ཚར་སོང་། ད་འདི་སེད་པོ་མེག་སི་ཝིན་ཏོན་སི་འདི་ཚང་མ་ཚར་སོང་། ཨོ་ད་ང་ད་ལྟ་ཡོ་ག་ལ་བ་རེད། ཨེར་པོར་པི་ཨོར་ཌར་ཕྱིན་ཡོ། ཡ། ད་ང་རོ་ཡིན་ན་ཡང་ད་རེས་19ལི་དུ་ད་པིག་ཨབ་དུ་ད་ང་19ལས་ཀ་འགྲོ་གོ་ར་ན་ང་ད་རེས་19ལ་ན་ཁ་ལོ་རེ་19 21གཟའ་ཉི་མ་བ་ཅིག་ཉིན་གུང་རྒྱབ་ནས་ང་འགྲོ་པ་ལས་ཀ་ཚར་ནས་ང་འགྲོ་ཡིན་ཡ། ད་མི་མང་པོ་འདུག་ང་རྒྱབ་ལས་པུ་ར་མི་རེད་ཤག་ཨོ་ད་དེ་ད་བེ་རིས་སླེབས་སོང་། ཨེ་པལ་སི་ཊོར་འགྲམ་སླེབས་སོང་། རོགས་པ་མཉམ་དུ་ད་མི་ཡོད་མང་པོ་འདུག་མི་300 400རེ་ཞིག་འདུག་ད་ལའིན་སྒྲིག་འདི་ལས་ཀ་ལས་ཆ་ས་ད་ད་རིང་ལས་ཀ་ཅིག་བྷི་རེག་ལ་སླེབས་ཡོད། ད་ངས་ཆི་གོ། བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་ལན་ང་ཅིག་བརྙན་ཐུང་འདི་གར་ཆད་འདུག་ལབ་ན། ཨ་ནི་ད་ཁྱོད་ཚོས་ཕལ་ཆེར་ཁོ་བི་ཌིའོ་འདི་ངས་ལ་འགྲུལ་ཡོད་ཀྱི་རེད་སོ། ང་ལ་དབང་སྐྱེལ་གྱི་ཡོད། ཨའི་ཕོན་ཅིག་ངས་སྤྲད་ཚར་ཡོད། 17 Pro Max. Thank you དབང་སྐྱེལ། ད་ང་ད་ལྟ་ལག་པ་རག་མ་སོང་ད། ང་རང་སྔོན་མ་ནས་ཉོ་དགོས་བསམ་སོང་ད། ག་ཡིན་ལབ་ན། ཀེམ་ར་ཀོ་ལི་ཊི་དེ་ཨབ་གྲེཌ་བྱས་འདུག་ཁོང་ཚོ་ཨ་ཅི་ཏིས་ཅིག་ཀོ་ལི་ཊི་བེད་ཡག་འདུག་སེལ་ཕི་ནས་བྱས་བྱས་ནི་ང་བི་ཌིའོ་བཟོ་ཡ་ལ་ཏིས་ཅིག་ཡར་རྒྱས་འགྲོ་ཡ་ཅིག་བྱས། ཀེམ་ར་ཡོད་རེད་ད་ཡིན་ཙང་མང་ཆེ་ཕོན་ནས་བཟོས་ཡོད། ཨ་ནི་གཉིས་པ་དེ་ལ་ང་སི་ཊོ་རེཇ་པོ་རོབ་ལེམ་དཔེ་མང་པོ་འཕྲད་ཀྱི་འདུག་ཡ། སོང་ང་ཉོ་ཉོ་བསམ་ངས་སྔོན་མ་ལབ་ཡིན་པ། ཨང་ཁོས་ལབ། ངས་ཉོ་ཟེར་རྗེས་མ་ཕོན་འགྲོ་ཤི་ལེ་ན་ལབ་ཁོང་ང་ལབ་ད། ད་ངས་འདི་རུ་བསམ་མེད་ག་ན་ཁོང་ང་ཉོས་རེད་འགྲོ་ཡ། ཨ་ཅག་ང་རང་རང་ཉོ་ཡ་ཡིན་པ་ཁོ་ནི་སྐད་ཆ་ནི་མགོ་ནས་ཉོ་གོ་ལ་ཡན་ཅེས་མི་འདུག་ཕོན་རྩ་བ་ཁ་ལ་ད་རོ་ད་རོ་ཡོད་དུས། ང་རང་རང་ཉོ་ཡ་ཡིན་བསམ་སོང་། ཨ་ཅག་ང་ལབ་ཡིན་པ་ད་ང་ཉོ་ཡ་ཡིན་ལབ་ཡིན་པ། ཁོ་ལ་ད་མི་གི་སྐུ་ཅི་ས་ཁར་ས། སར་པ་རའི་སི་དེ་སྤྲད་ཐུབ་མི་འདུག་ཨ་ས། ང་ཁྱོད་ལ་ཉོ་ཡ་རང་ཡིན་ལབ་ཟེར། སྔོན་མ་རྩིས་རྒྱག་དུས་ཁྱོད་ཕོན་ཅིག་གོ་ལབ་པ་དང་ལམ་སང་སེམས་པ་ན་ཁོང་ང་སར་པ་རའི་སི་སྤྲད་ཡིན་ལབ་ཚར་བསམ་ཟེར། ད་ཁོང་ཉོ་ཡ་ང་ལབ་ཚར་ར། ང་དུས་དུས་བསམ་ས། ཨོ་བསམ་སྙིང་རྗེ། ངས་ཀྱང་ཁོ་ལ་ཕོན་ཅིག་ཉོ་དགོས་ན་བསམ་ས། ཁོ་ཡིན་ན་ཕོན་ཆེན་པོ་དགོས་མ་རེད་ཨ། 17་ཡང་མིན་ན་17་པྲོ་འདྲ་ཉོ་དགོས་འགྲོ་བསམ་ས། ད་ཡང་ངས་ཁོ་ལ་མི་ངས་ཀྱང་ཁྱོད་ཉོ་དགོས་ལབ་ཡིན་པ། ཁོ་མི་དགོས་ས། ང་ཅག་ང་ཁོ་ཨེར་པོཌ་ཀམ་པི་ལེན་ཡོད་ཅིག་དང་ངས་ཁོ་ལ་ཨེར་པོཌ་ཅིག་ཉོ་དགོས་བསམ་ས་ངས། ཨོ་ཁེ་བསམ་ས། ད་ང་རང་ནི་ཕོན་ནི་ཉོ་ངེས་འདུག་ད་ཁོ་ལ་ཨེར་པོཌ་པྲོ་3་དེ་ཉོ་དགོས་བསམ་ས་མཉམ་དུ་AI་འགྲོ་དོ། ཏག་ཏག་བར་ངས་པི་རི་ཀོ་མོན་བྱེད་ཚར་བ་དང་ཁོང་ང་ལ་ཡོ། ཁ་ལ་བ་རེད། བར་བར་ཨེར་པོཌ་གསར་བ་དེ་ང་ལ་པར་བཏང་འདི་བི་ཌིའོ་ཡ། ངས་ཁོ་ལ་ལབ་ཤེས་པ། ཞིབ་པ་དང་སར་པ་རའི་སི་སྤྲད་ང་ཡ་ཁོ་ལ་ཉོ་ཡ་ཡིན་ལབ་ཡིན་པ། ང་ཁ་སང་པི་རི་ཀོ་མོན་དེ་ཕྱིན་པ་ཏ་རིག་19་ལ་ནས་ཡར་དུ་ད་རིང་ཏ་རིག་19་རེད། ཁ་སང་ཏ་རིག་12་པི་རི་ཀོ་མོན་བྱས་དུས་ཚོད་བྱོས། ཨ་ནི་འདི་ཆེ་ལ་ང་ཡོད་བསམ་བློ་ཡོད་ད་ཡིན་ད། ད་ཁོ་ལ་ནི་ཕོན་མི་དགོས་ལབ་སོང་ནི་ང་རང་ནི་ཉོ་ཡོད་མ་རེད་ཡ། ཏག་ཏག་ཡ། ངས་ཨ་ཅག་ལ་ཅིག་སར་པ་རའི་སི་ཅིག་སྤྲད་དགོས་བསམ་ས། ད་ཨ་ཅག་ཡང་ཕོན་ནས་ཆེན་པོ་དགོས་མ་རེད། ངས་ཀྱི་17་། ཁ་སང་དབང་རྒྱལ་ལ་17་ཡག་པོ་འདུག་ས། 17་ཀ་ལར་དེ་ཚོ། ངས་17་ཅིག་ཨ་ཅག་ལ་པི་རི་ཀོ་མོན་བྱེད་དགོས་བསམ་ས། ག་ལ་ན། ཨ་ཅག་ཕོན་རྒྱབ་ལོག་ཡ་ཆག་ཡོད་རེད་ཡ། ག་གི་གི་ས་ལ་ད་ཉིན་ཆག་ཡོད་རེད། ལཱསི་ཊའིམ་བཟོས་ཚར་ད། ཡང་དགོན་ཆག་དེ་ཤི། ཡང་རྒྱབ་ལོག་ཨ་ཅག་ཀེམ་ར་ཡག་པོ་དུང་དུང་མི་འདུག་ཡ། སོ་ཡང་ཨ་ཅག་ཧ་གོ་མ་ཨ་ཅག་ས་ཡིན་ལ་དེ་ཤི། ང་ས་ད་ཕ་ནས་ཨ་ཅག་ནང་འགྲོ་དེ། ཕོན་འགྲོ་ཞིག་ཉོ་བའི་སར་ཐང་ཨ་ཡིན་བྱས་འགྲོ་ལ་དེ་ཤི། ཁ་ཆེ་ཉོ་མ་རེད་ལན་པ། ག་གི་རང་རྐྱ་ཅང་ནི་ཆག་རེད་ལན། ཉོ་མ་ལན་པ་ཞེས་བྱོ་ཡང་། ཡིན་ཡ། ད་དེ་ང་ཚོ་འདི་ཤུ་གུ་དེ་ཡ་རེད་ནི་ལ་ཚ་རེད། བོལ་ཆི་ཁ་ལ་ཟ་རེད། ད་དབང་རྒྱལ་ད་འདི་ལེན་མ་སོ། ཕོན་ར་མ་སི་ལ་སི་ཁོ། ཁ་ལ་ཁོ་མིང་ནི་ཚོ་འཁྲུག་ཤར་བས་ལ་དག་ཆ་ཡ། ཨ་ནི་ཆུ་ལོ་ཐོན་ར་ཏག་ཏག་ཀོན་ཕོར་མེ་ཤན་ཅེན་ཇི་བྱེད་རྒྱུ་བ་ཀོན་ཕོར་མེ་ཤན་ཤི་ནས་ལས་སི་ངས་ཁ་ཡོད་མ་ལེན་པ། ཤ་ཤ་ལས་ཀ་ལ་ཤོ་ལེན་ཡ། ཇེབ་ནས་ནས་འགྲིག་གོ་ཕོན་ད་ལྟ་གོ་མ་ལེན་པ། ཨོ་ད་ད་རིང་གཟའ་ཉི་མ། ད་རིང་ག་ཚོད་རེད། 19 21། 21་རེད། ང་ཆུ་ཚོད་4་པ་ནས་4་དང་15་བར་ལ་ཨེར་པོར་ནང་ག་ལེན་ལ་ནས་ཁྲིད་ཤ་ཡ། ད་ང་ཨེར་པོར་ནང་ག་འགྲོ་དུས་ངས་རོ་ནི་སུ་བོ་ད་མིན་པ། Oh my god. ཐང་ཆེ་སྟ་ཨེར་པོར་རེད། ང་ཁ་པེ་ངེ་འགྲོ་སྟ། སྙིང་རྗེ་དབང་རྒྱལ་ཨན་བོག་སིང་ཁོ་ར་རྗེ་གིཕ་ར་ད། རྟག་པ་ང་དང་དབང་རྒྱལ་ཕར་ཚུར་སར་པ་རའི་སི་ག་དུས་ནས་ཅེས་འབད་ཐུབ་མ་ར་བ་ཡོང་ང་ལ་ཉིན་རྒྱ་གཅིག་ཉོས་ཚར་བ་ད་ཡ་ཁ་ནས་ཡ་ཤོར་ཤོར་ཤོར་དེར་དེ་ག་ཚོད་བཀྲ་ཤིས་ནས་སུ་ཡ་ད་ངས་ལའིན་སྟོན་འོ་ར། དེ་ལ་ད་ཨེ་པལ་ལའིན་ཞུ་ན་ཚོ་ཡོད་མ་ར་ད་དབང་རྒྱལ་དེ་ཉི་མ་དེ་ལ་བདམས་ལ་དུས་དེ་ལ་བདམས་མ་ཤེས་པ་ང་མཉམ་དུ་ནས་ང་ལས་ཨེ་ར་ད་ཕལ་ཆེར་ཨེར་པོར་ལའིན་འགྲིག་གོ་མི་འདུག་རོ་ཤི་ལ་སི། Oh my gosh མི་ཡོད་མང་པོ་ད་ང་ཏེ་ཤེས་ལ་ཡ་དང་པོ་ཨེར་པོར་དེ་ནས་ཕོན་ལག་པ་འཆང་སི་བྱས་ཡ་ངའི་ལག་པ་ཅ་ལག་ར་འོ་ལས་ཅ་ང་སང་ཉིན་ར་ཡིན། ཐང་ཐང་དེ་བུ་ལ་ཤི་ཡ། Oh my gosh མི་ཡོང་འོ་ད་ག་མགྱོགས་པོ་མགྱོགས་པོ་ཡ། ཕོན་ལག་པ་འཆང་ག་འགྲོ་ངེས་འཕྲོད་དེ་ཤི་ཡ། ད་དེ་ངས་ཅི་ར་སྟ་ང་ཕོན་ལག་པ་འཆང་འགྲོ། Oh my god,17 Air ད་ཡུ་ཡུ་ཀྲབ་ཀྲབ། ཀྱི་ལག་པ་དེའུ་ཆེ་མི་འདུག་ཡ། ཨེ་འདྲ་ཀྲབ་ཀྲབ། ཨོ་ད་ང་ཅི་ཨེར་པོར་དེ་ཉོས་ཚར་ཡིན་ཡ། ད་ཡིན་ཅེ་དབང་རྒྱལ་ངོ་ནང་ལི་ར་ནི་ཁོན་བོག་སིང་བྱས་རེད། ང་སང་ཉིན་བྱས་རེད། ཨ་ནི་སང་ཉིན་ཨ་ཅག་ཌའི་རེག་ཕ་ནས་ཉོས་ཡིན། 17་ནང་ཉོས་ཤོག་ཟེར་ཡ། ད་ཨ་ཅག་ད་ཧ་གོ་གོ་མ་རེད་ད། ཁ་ལ་ན་ཨ་ཅག་ལ་ར་དབང་རྒྱལ་ཡིན་ཡོད་ཅི་སར་པ་རའི་སི་དེ་གཉིས་ཀ་ཕར་ཚུར་ཧ་གོ་གོ་ཨ་ཆར་ལ་ར་ཨ་ཅག་སར་པ་རའི་སི་བྱས་པ་མི་འདུག་ལས་ཅག་རྟག་པ་ང་རང་གཉིས་ཀ་རྟག་པ་སར་པ་རའི་སི་འདྲ་རང་། ད་this time ཨ་ཅག་མོ་ར་ལ་སར་པ་རའི་སི་བྱས་ཡོད་ཅག་ད་ཁོ་ལས་ཀ་ནི་ལས་སོ། ནི་ཁོ་ལྟོས་ཡིན་ལས་ཏེ་ཏ་ར་ར་ར། ཨའི་ཕོན་17་ནི་མ་ཤོ། ཧ་གོ་གོ་ལོ་ཙི་མ་ཤོ་གོ་ལོ། ཨོ་ལེ། ཁ་རེ། ཨེར་པོཌ། ཨ་རེ་3་ར། 3་ར། ཨེར་པོཌ་པྲོ་3། དེ་2་ར། དེ་པྲོ་3་ར། ད་དེ་དེ་ང་ལ་ར་ཨེར་ཁོ་ཅི་རྙིང་པ་དེ་ང་ཨེར་པོཌ་མེད། ཡ། ད་དེ་གོ་དེ་སྐོ། ཨེར་པོཌ་ཅིག་སྔོན་མ་ནས་དགོས་འདུག་དགོས་འདུག་བསམ་འདུག་ཧ་ལ་ན་ངའི་ཨེར་པོཌ་རྙིང་པ་འདི་འདི་བྱིས་མར་ག་རེ། མི་ལ་སྐད་ཤེས་ར་མི་གཞན་པ་ཡག་པོ་གོ་མི་འདུག་ཙ་རོག་ཙ་རོག་ལ་གོ་ཡོད་ཟེར་ཡ། རོགས་པ་ཚང་མ་ཡ་ཧ་རེ་སྐད་ཡག་པོ་ཤེས་གོ་མི་འདུག་ང་ད་གོ་འདུག་ད་ཡང་ཁོ་གེམ་རྩེ་དུས་གོ་མི་འདུག་ལ་དེ་འདུག་པབ་ཇི། ངས་ཀྱི་ཁ་ལ་རེ་ཁོ་ལ་ཕོན་ཉོ་ག་ལེན་པ། ཕོན་ད་མོ་གོ་ལ་ཨེར་པོཌ་གོ་ས། ཨ་མི་ཨེར་པོཌ་བིང་ཅེ་གོ་ལ་ད་ཡོད་མ་རེད་ད་ཡང་། ཀམ་པི་ལེན་འོང་དེ་བྲིས་དང་ངས་དེ་བྲིས་ཤེས་པ། ཨེར་པོཌ་ད་ཉོ་དགོས་མོ་ལ། I mean ཨའི་ཕོན་གི་གཟུགས་པོ་དེ་གི་དེ་འདྲ་ཡོད་རེད། གཅིག་པ་རང་མ་ཨ་རེད། འདི་ཡོད་མ་རེད། འདི་ཚ་བ་རེད། ག་རེ། རྫུན་མ་རེད་ཕི་ལིབ་པང་། ང་ཅིག་ཧེ་ལོ། ཉི་ཕོན་ཉི་ཕོན། ཕོན་ཕོན། རང་ཚོ་བསྒྱུར་རང་ཚོ་བསྒྱུར་ཕོན་ཤར། ད་ཁ་ཅིག་ཨེ་འདྲ་དུ། སུ། འདི་ཡོད་འདི་ཊུ་ལ་ཡོད། ངས་ཅིག་ཝན་རེད་ཡོ། ཝན་ཡིན་ཟེར། འོ་འདི་འདི་ལ་ཡོད་སོང་མ། ཊུ་ལ་ཡོད་སོང་ཟེར་དེ་ཡོ། ངའི་རོགས་པ་ཅིག་ལ་ཡོད། ད་འདི་ཐི་རི་རེད། ཨ་ནི་འདི་ཞིག་གོ། ཐི་རི་ང་ལ་འདི་རང་སུ་ལ་ཡོད། Noise cancellation དང་translation འགྲོ་ཚོ་མ་ནི་མང་པོ་བྱས་ཤག Please. ད་རིང་ག་ཅིག་བི་ཌི་ཡོ་དེ་རིང་པོ་བྱས་ཡོད་རེད་ཡོ། ཨན་བོག་སིང་ཀྱང་ཉར། ན་མི་འདུག་ཁ་ཁ་རེད། ཁ་ཤེས་པོ་ཁ་ཁ་ཡིན་ཟེར། Control the AirPod by moving your head. ཀེ། དེ་ཁ་ཁ་རེད་ཆས་ཀེ། Hello, hello, hello. ང་རང་། Take my hearing test less. འོ་འདི་ག་རེ། ཊེག་བྱས་འདུག་ཨའི་ཝོཆ་འགྲོ་ཡ། ད་ཨའི་ཝོཆ་ཉོ་མི་འདུག་གལ་སྲིད་འདི་ཨེར་པོཌ་དེ་ཉོ་ན་ཡ། ཧར་བིཊ་དང་པུ་རུ་དེ་བྱས་དེ་ཡོ། འདི་ན་པུ་རུ་བྲིས་ཤིག 182། འོ་ལེ། Test your hearing. ཨོ་ད་ཡང་གཱས་སྐྱེ་པུ་ར། ཨོ་ཀེ་ཅི་ད། Place. ཨོ་ཀེ་ཅི་ད་ནི་ཧར་མ་ཤེས་ད། Place ཁ་ལྐུགས་པ། Place ཡོད་འདི་ན་འདི་ལུ་ལུས། དེ། མེད་འགྲོ་སྐད་ཆ་སྐད་ཆ་གོ་ཅེས་སོང་མ། ཨོ་ཡ་གཱས་ལ་འདི་འདི་ད་དེ་བི་ཌི་ཡོ་རིང་པོ་བྱས་རེ་ཤོང་རྒྱུ་ཡིན་ད། ག་རེ་ན། ལོ་ཧོ་ལོ་ངས་ལོ་ཧོ་ལོ་ཧོ་ལྟ་བ་ལ་ཡིན་ད་ཡང་། ཁོ་ཚང་མ་ཨན་བོག་སིང་ཚང་མ་མཉམ་དུ་བྱེད་དགོས་ས། ས་རེད་ད། ཨ་འགྲིག་ས། ངས་ཀཊ་བྱས་བྱེད་འོ་ལོ། ཏིང་ཏིང་ལ། ཏིང་ཏིང་ལ་ང་ཨེར་པོཌ་ཕེན་འགྲོ་མ་ཡིན་ཡང་འོན་ཅི་ན། རང་ཡར་འོ་ད་རེ་ཤོང་ཤོང་ན། ཁྱེད་འོ་རོ་ད་མི་སོང་། Noise cancellation try བྱེད། ཨོ་གོ་མི་འདུག་སུ་སྐད་ཤེས་འདུག་ངས་ད་གོ། ཟ་གོ་བ། ཡ། ཡ། སྐད་གོ་མི་འདུག་སྟོན་པའི་ང་ད་ཡིན། མ་རེད་འདི་ངས་ག་ཚོད་ཤེས་ལབ་བས། ང་སྐད་ཤེས་དུས་ཡོད། Noise cancellation ལབ་ཀྱི་འདུག་མ་རེད་ཁྱོད་སྐད་ཤེས་དུས་ལབ་མ་རེད་ད། ང་སྐད་ཤེས་དུས་ལབ་རེད། ཉུང་འགྲོ་མི་འདུག་ད་ད། ང་འོང་འདི་ཡོད་ག་མེན་ཕི་ཅར་ཞིག་ད། ངས་སྐད་ཤེས་དུས་གོ་མི་འདུག་ཁོང་ཚོས་ང་ཡོད་འདི་ལ་ག་ཕི་ཅར་ག་རེ་ག་ལབ། ཧ་ལོ། དེ་ལབ་སང་དེ་ཊ་རན་སི་ཕ་རེ་ཤན་བྱས་ཏེ། ཁོ་རང་ཁོ་རང་རེ་བཞིན་བྱས་ཏེ་ཁྱོད་ཁྱོད་རང་ཊ་རའི་བྱས་ཏེ་ཧ་གོ་ད། ངས་ལ་ར་ཡིད་ཆེས་མ་ར་ཨ་ཡོ། ང་ཡ་ཨེར་པོཌ་དེ་ག་ཡིན་ཡོད་འགྲོ་ས་གོ། ནམ་ཡིན་ཁོ་noise cancellation་བྱ་ཡི་ར་ངས་སྐད་ཤེས་ཁྱོད་གོ་ཡི་གོ་མ་ར། འདི་ན་འདི་བྱས་ཤེས་མི་གཞན་པ་མཉམ་དུ་ཡོད་ན་ར་ད་ཡ། ཨོ་ཊོ་མེ་ཊིག་དེ་བྱས་ཡི་རེད་ལ་ཏེ་སྐོ། ད་ལམ་ཞིག་གི་རེད་ཧང་། འདི་ད་ཏེ་སྐོ། གོ་ཁྱོད་སྐད་ཆ། ཁྱོད་སྐད་ཆ་མ་བཤད་ད། ཏེ་སྐོ་སྐད་ཆ་མ་བཤད། མི་འགས་མི་འགས། ཏིས་ཏིས་ད་གོ་ད། ཡིན་ནའི་ཚང་མ་གོ་མི་འདུག་ད་ཁྱོད་སྐད་ཤེས་ད། ཧ་ལོ། ཨོ་མི་འགས་གོ་ད་ད། ཨོ། མཐོང་ས་ཁོ་ར་བ་ར་འདི་རོ་ཆེ་མི་འདི། ཨ་མེ་འདུ་ཧོར་ཀྱང་ཧོར་ཏེ། ད་ར་མ་ཤེས། ཁོ་ད་ནི་ཁྱོད་རང་ཡང་སྐད་ཆ་བཤད་ན་མ་གཏོགས་ཡང་ཨིན་ཊ་རེག་བྱེད་ན་མ་གཏོགས་བཟོས་འདུག་ཡང་ན་ཡ། དང་ཤོས་ག་ཙི་རེད། པབ་ཇི། ཡོད་མ་རེད་ད། ཡོད་མ་ཡོད་མ་ཡོད་མ། ད་ཁོ་པབ་ཇི་ཙི་ར་ཨེར་པོཌ་ཁྱོད་རང་ང་བོད་སྐད་ཆ་ར་ཨམ་ཅོག་ར་གོ་ཡོད་མ། དེ་ནས་ག་ཡ་མ་ཁྱོད་པབ་ཇི་ཙི་དུས་དུས་ནི་ངའི་སྐད་ཆ་གོ་དེ་ར་ནི། དེ་ཨོཕ་བྱས་འདུག་དེ་བྱས་འདུག་དེ་ད་ང་ར་ཨེར་པོཌ་ང་ཨེར་པོཌ་ཕེན་འགྲོ་མ་ཡིན་ཉི་མ་པ་ལ་ཡིན་ཅེ། ང་ལ་ཨེར་པོཌ་ཅིག་ཉོས་ད་ནང་མི་ཚང་མ་ལ་ཡོད་འདུག་ལ། ཨ་ཡ་ངའི་སྤུན་ཀྱག་བུ་འཕྲོག་སོང་ཡ། ང་ནི་དམིགས་བསལ་དགའ་བོ་འགྲོ་མེད་ཅག་བྱོས་ཆེ་བོ་དང་ང་ཅག་བྱས་དགའ་བོ་མེད་ད། དེ་ཡིན་ནའི་ཨེར་པོཌ་ཅིག་ར་མཚམས་མཚམས་ཡོད་བེད་སྤྱོད་བཏང་ཡོད་གོང་ད་ཚན་འགྲོ་ད་ཡོད་ཊེན་ན་འགྲོ་དུས་ཡོད་ཕན་ཐོགས་འདུག Let's go. ཏིས་འདི་རུ་ཕི་ལི་དེ་ཡང་ང་འགྲོ་ཕི་ལི་ཁ་བེ་ད་དེ་ན། དེ་ད། ཏོ་ད་བེད་རྫུན་མ་འགྲོ་ཕི་ལི་དེ་ད་ས་བ་དེ། རྫུན་མ་འགྲོ་དེ་བེ། བེད་དུ་བེད། འགྲོ་བེད་ཡང་ང་དེ་མཉམ་ཆེ་དུ། དེ་ནི་ཨེར་པོཌ་དེ་ཆེ་མི་ཧ་མ་སྟ། ཡ་ད་བི་ཌིའོ་རིང་པོ་བྱས། བི་ཌིའོ་རིང་པོ་ཁ་ནི། ཁ་ཡ་ནི་ཁྱོད་ཀྱི་ཨེ་པལ་ལའིན་གང་ག་སྟོན་ཡིན་ལ་མེ། How do you feel? མེག་སི་མེག་སི། ཡ་ད་སང་ཉིན་ཐུག་གོ། The next day. Gang gang. ཨ་ནི་ག་བ་འགྲོ་རེད། ཧ་རེ། ཕོན་གསར་པ་ནས་ང་བརྗོད་ཡ་རེད་ལས་སྐྱེ་བ་ལ། ད་ང་ཁར་ས། འདི་འདི་12 Pro Max རེད་ཡ། འདི་ང་དང་ཤོས་ནང་ཤོས་ཧྥ་རན་སི་ལས་འདི་ཡ། ཨ་ནི་པེ་ཤ་ཡེ་ཅིག་ཡོད་ར་ཨ་མ་འོ་ཛེ་བ་ པོ་ཀེཊ་མ་ནི་སྤྲད་བྱེད་རྒྱུ་དང་འདྲ་རུ། ལྕགས་ཁྲིམས་ལ་པེ་ཤ་བསགས་བསགས་བསགས། ཨེ་འདྲ་བྱས་ནས་ཉོས་རྒྱུ་རེད། ནི་2021ལ་ཉོས་རེད། 31སྤྱི་ཟླ་4པ་རོ་ཇི་ལ་ཡིན་བསམ་སི་ཡ། དེ་དུས་13ཀླད་ཀོར་ད། ང་བྲེལ་ལ་ག་ར་ཉོས་པ་གོང་གཅིག་པོ་ཅི་སང་འགྲོ་རེད་ད་ཡ། ཨ་ནི། Yeah, now I'm getting a new iPhone. དངོས་གནས་བྱས་ན་ད་ང་རང་ཉོ་བསམ་སི་ད། ང་ལ་དེ། ཨེ་ན་ཁྱོད་ལ་སར་པ་རའི་སི་སྤྲད་ཆོག་མི་འདུག་ས། ང་རང་ཉོ་ཡིན་ལ་དེ་ར། ཉོ་མོ་ས་ང་ཉོ་སྤྲད་ཡིན་ས་སར་པ་རའི་སི་སྤྲད་མི་འདུག་ལ་སི་ཡ། ངས་ཕ་ཉོ་བ་ལ་དུས་ཕ་ཉོ་མོ་ལ། So that's why ཁྱོད་ཚོ་དང་པོ་མཐོང་ཡོད་ཀྱི་རེད། ཁོ་ལ་ཨེར་པོཌ་སྤྲད། ཁོ་ཨེར་པོཌ་ཀམ་པ་ལེན་ཡོད་དྲིས་དོ། ནི་since he's a AirPod lover. ཨ་ནི་མཉམ་དུ་ང་རང་ཨ་ཅག་ལ་སར་པ་རའི་སི་ཅིག་སྤྲད་ཡིན། ད་ད་རིང་འདི་ང་དང་དབང་རྒྱལ་ཕར་ཚུར་སར་པ་རའི་སི་བྱེད་མ་ཐུབ་ནས་ཨ་ཅག་ལ་ད་སར་པ་རའི་སི་ཤོར་ཁོ་ར་ཆེ་ཡི་རེད་ཡ། ཨ་ཅག་ཡིན་ཅང་མཉམ་མ་ནས་ཨའི་ཕོན་ཁ་ལ་ད་ཁ་ར་ཉོ་འོས་ན་མེད་ན་རོ་ལ་དེ་ཤི་ཡ། ཨ་ནི་ངས་ཡ་ཉོ་མ་ལེན་པ་ཡ། So yeah, ཨ་ཅག་ཞིག་དེ་རི་ཨེག་ཤན་སང་ཉིན་མཐོང་གི་རེད་ཡ། ད་བི་ཌིའོ་ཚང་མ་གཅིག་ན་བཟོས་ལེན་པ། ཨོ་ཅི་ན་ཕར་སི་ཌེ་ལ་ར་ཚ་གོ་རེད་ཡ། དེ་ནས་ཧ་རེ། ཏིས་དཀའ་ལས་ཏིས་སྤྲད་ཡོད། ཨ་ནི་ར་མ་སོ། དཀའ་ལས་ཡོད་རྒྱ་ད་འདོད་ར་མ་སོ། དེ་མ་ཁ་རབ་ཆད་སོ། སྙིང་རྗེ། ཨོ་ཁོ་ཡོད་ད་ང་ལ་ཡོ། ཉི་མ་དང་པོ་སླེབས་པ་ད་ཉོས་སྙིང་རྗེ། ལག་ནམ་སང་ང་ལག་པ་ལ་སྤྲད་ད་ཨན་བོག་སིང་བྱེད་བཅུག་ཡར་དུ་ད། ཁོ་ལ་ས་ཡུ་ཊུབ་ན་ཤ་ཤ་ཨན་བོག་སིང་དང་ཤོས་ད་ལ་ཨེ་ཇ་སྙིང་རྗེ། ཁོ་རང་ཉིན་སར་པ་རའི་སི་སྤྲད་སྐད་ཆ་ལས་ཀ་བྷི་རེག་ལ་འགྲོ། ཁོ་གང་ཞིག་མིང་འདི་ཚོ་ཏེས་ཏེས་འཁྲུག་བྱས་ནས་ཕ་རའི་ཌེ་ལ་ཏག་ཏག་ལ་ནས་ཐུག་ཡོད་མ་རེད། ཕ་ལའིན་རིང་པོ་གང་ག་བསྒྲིགས་ནས་ནི། ཆུ་ཚོད་1 འགོར་རེད། ལའིན་འགོར་རེད་ཡ། ལའིན་ཆུ་ཚོད་1 འགོར་ར། ཆུ་ཚོད་1 དང་སྐར་མ་10་20 རུ་འགོར། གལ་སྲིད་ཆུ་ཚོད་1 དང་སྐར་མ་20་20 འགོར་མིན་ན། མིང་ནོར་ཆ་ལེ་ར་ཁ་ཐུག་བཟོས་ཀོན་ཕོར་མེ་ཤན་འདི་པར་ལི་ཡོ། ཆུ་ཚོད་1་འགོར་དེ་ག་རང་འགོར་ར་ང་ཚོ་བྷི་རེག་ཐོབ་སོ། ད་བས་ན་ཉང་ཡ་ཇོ་ལགས་ལ་མིང་ཅན་ཕྱིན་ནས་ཀོན་ཕོར་མེ་ཤན་མ་ལེ་ཇོ་ཅི། ཡ་འོན་དེ་རེད་ད་པོ་རོབ་ལེམ་དེ། མོ་ཊ། ཨོ་ད་ང་ཚོ་ཨོ་པེ་ག་སླེབས་སོ། ཀེམ་ར་ག་ཅིག་ཀོ་ལི་ཊི་ཞིག་ད་དེ་ནག་ཁུང་རོ་ལི། Thank you. ཨོ་དེ་ད་དེ། དབང་རྒྱལ། དེ་ཤ་ད་ཨེར་ད་ད། ཡོད་ཀྲབ་ཀྲབ་ས་ར་ཤི། ཝེ། དེ་ང་ཨ་ཅག་ལ་འདི་ཉོས། 17། ཁོ་རང་ལ་དགོས་ཡ་ལ་ཁོ་རང་མོ་གོ་ལ་ཟེར་ཡ་ན་ང་རང་ཨ་ཅག་ལ་ཉོས་ཡིན་པ། ཀེམ་ར་ཡ་ཡོད་ཁོ། ཨོ་ངས་དེ་དོ། Pro Max། ཁྱོད་ཚོས་ཀ་ལར་ག་འདི་ཡིན་ཅི་མོ་མཐོང་སོང་། ངས་ཀ་ལར་ག་འདི་ཡིན་པ་འདྲ་བོ་འདུག་ཁོ་རང་ང་ཅག་15 Pro རང་ཅན་ཁོ་ཕོན་ད་ལོ་མོ་གོ་ལ་ས། ཇོ་མ་20ཡ་ཏབ་ལེ་ན་གོ་ལ་སང་ཡ་ཡ་ལེན་པ། 17མི་འདུག 17འདི་སེད། ང་འོ་ནི་ཤི་ན་ཨ་ཅག་ལ་སང་ཉིན་སྤྲད་ག་འགྲོ་ཡིན་ད། ཚང་མ་ཡོ་17ལ་ཧའི་བི་ཆེ་ད་བ་ན་ན་གོང་ཁེའུ་ལ་ཡོ་པྲོ་ཇི་འདི་པུ་ར་ད། པྲོ་ཇི་ཕི་ཅར་སི་པུ་ར་འདུག་ཡོ། མིང་མ་ཤེས་གཞན་པ་ད་ཚང་མ་ཡོ། འདི་སེད་ད་ཀ་ལར་ཡག་པོ། ང་ཚོ་ཡ་ཕོན་ཀ་བར་ལོག་ག་ཁྱེར་ནས་སླེབས་པ་ཡིན་ན་ཁོ་ཡིན་ངེར། ཇུ་ལོ་ག་རེ་ཇུ་ལོ། ང་ཚོ་ཚོང་ཁང་གཅིག་ལ་འགྲོ་རང་འོན་ཏེ་ལ་ནི་ཨན་བོག་སིང་བྱེད་དགོ། ད་བེ་ཅེ་ངའི་ཕོན་སླེབས་བསྡད་ཡོད་ཀྱི་རེད། ཅ་ལག་ར་སོ་ཏ་ན། ད་ཨ་ཅག་ལ་ཉོས་འདི་ར་མ་ཤོད། པེ་ཤ་ཀྲང་སོ་ཅི་ཚང་ཤི་ཟ་ཡིན་ད་ད་ང་ཚོ་ད། རང་རྐྱང་ཨོན་ལའིན་ནས་པི་ཀོ་མོན་ཆུ་ཟེར་ད། སང་ཉིན་རག་ས་མ་རེད་ཡོ། ཅོ་ཅོ་ལ་ངས་ལ་ཡིན་པ་ང་སར་པ་རའི་སི་སྤྲད་ལན། ཅོ་ཅོ་ལ་ཤ་ཡིན། ར་མ་སུ་ལན། ཡ། ཨོ། ད་ང་གཉིས་ཕོན་ནས་ཚང་མ་བྱས་ཚར་རེད། ལག་པ་ལ་རྡོ་སྤྲད་ཀྱི་རོ་སྤྲད་མ་ཟེར། འོང་དུ་ལན། ང་དང་པོ་གི་ཡིན་འདུག་ང་ཡ་དང་པོ་ཁོ་ཅི་ཨེར་པོ་ནས་ང་འགྲོ་ར་ཡིན་ཅེ་གུ་ར་ཨེ་འདྲེ་སོ་ཡི་བོགས་སྤྲོ་ཤི་ན་ལུན་ཅེས་ད། ཁོ་ལ་ད་ཨའི་ཕོན་རྡོག་རྡོག་ཅེས་ཉ་ས་ཀེ། དེ་རང་ལ་འགྲོ་ཡ་ཚ་ཤི་འགྲོ། ཝོ་ལེ་ཨ་སེག་འགྲོ་ཡ། ཨོ། ངི་ནོང་ལེན་ད་ཡ། ཁོ་ཀོ་མར་ལ་ས། སེག་ཏོང་ར་ཀོ་མ་ཡ་ལི་རེད། ང་ད་རིང་རྐང་བཙུགས་ནས་བེག་ལ་འདི་ཁྱེར་ཡིན་པ་པོ་ལན་འདི། ཁ་ཡི་ལ་ན་ཡང་ད་རིང་ཡང་ཅ་ལག་ཟ་འོ་ར་ཡང་། འདི་ང་ཕོན་གཉིས་ད་རེད་བསམ་སྟ་ལགས་ལ་གཅིག་མ་ཐུབ་མི་འདུག་ད་ད་རིང་17འདི་ར་ཐུབ་ན་ང་དཔེ་དགའ་ས་རེད། ད་ད། ཕལ་ཆེར་རག་ས་རེད་ཁོ་རང་ལ། གཅིག་མ་གཏོགས་ཀ་ལར་གཅིག་མ་གཏོགས་མི་འདུག་ས། ཀ་ལར་ག་ལ་ན་བུ་ལུ་རེད་ས། བུ་ལུ་ད་ང་འོ་འདི་གོ་རྒྱུ་དེ་རང་རེད་ཏོག་ཙམ། པེ་ཤ་པེ་ཆི་ས་ཡི་དེ་ངས་ཅི་ཨ་ཅག་ལ་ཕར་སི་ཊི་གིཕ་རེད་སོང་། ང་ཨེག་སའི་ཊེཌ་འདུག་ད་ང་རང་ཡིན་ཕར་ཚུར་སར་པ་རའི་ཛི་ལོབ་ཆགས་སི་ར། ཨ་ནི་ང་ཡིན་སི་ཀྲེཊ་ཉར་ཐུབ་མ་རེད། ད་དིས་ཊའིམ་ཨ་ཅག་ལ་ད་ཁྱེད་བ་ལ། ང་རང་ཅི་ར་ད་ཨེག་སའི་ཊིང་ཁ་སང་ནས་ཆི་ཚར་ར་ད། འདི་འདི་ཏེས་མང་ང་ཆ་ཡི་ཇ་ཁ་ནི་སར་པ་རའི་ཛི་ཆགས་པ་ད། ད་ང་གཉིས་ནང་ལ་སླེབས་སོང་། ད་དེ་དེ་མ་ཌའི་རེཀ་ཊི་འགྲོ་རེད། ནང་ཧེ་འགྲོ་ར་མ་ཤི་མ་གིཕ་རེ་པིང་ཆུ་སོང་ཐག་ཆོད་ག་འདྲས་སྤྲད་འོ་ན་ཨ་ཅག་ཤི་དེ་ད། ད་ཁྱེད་ཚོ་ངས་ཀ་ལ་གེས་ཕྱིན་པས་ངས་ཇེ་ངས་ཏྲ་ར། ཝ། ཁོ་ཚོ་ཡི་དིས་ཊའིམ་ནམ་ཉིན་རེད་ཀ་ལར་ཆུ་ལོག་སྟོན་གོ་རེད། སྟོན་མི་སམ་སྟ། སྟོན་གོ་རེད། ཨ་རེ་ནམ་རྒྱུན་སི་ཀྲིན་སྟོན་གི་སམ་སྟ། སི་ཀྲིན་སྟོན་གི། ད་ཁ་ལ་ང་མི་ཚང་མ་ཨོ་རེན་ཇི་ཚང་མ་ཆུ་ལོག་སོང་ས་གསར་པ་རེད་དོ་སམ་སྟ། ཨ་ཅག་གཞན་པ་གིཕ་རེབ་འགྲོ་ཆུག་སམ་སྟ། ཨ་ཅག་ལ་ངེད་ཀྱི་ཡ་གིཕ་ཁྱི་གཅིག་པུ་ལས་ཐམ་ནེལ། ག་དེ་ད་རིང་ང་ར་ལས་ཕོན་ལ་རེ་དེ་སིམ་པོ་ཡོད་ག་སི་ཡ་ཡིན་ཅེ་འོན་ཏེ་སོ་སོ་ལ་ང་ར་ཉོ་བ་སམ་ར་ནི། ཁོའི་ཅེ་ར་ནི་ག་ཡ་ཅེ་ལ་ཁྱོད་ཌི་ཛརབ་བྱེད་དགོས་ལ་སི་ཡ། ཨ་ནི་ཁོ་ལ་ས་ཕ་ཡུལ་ད་ས་སར་པ་རའི་ཛི་སྤྲོད་སམ་སི་ང་ར་ཉོ་ཡ་ཡིན་ས་ཁྱོད་ཌི་ཛརབ་བྱེད་དགོས་ས། ཌི་ཛརབ་མ་བྱེད་ན་གང་ཉོས་ར། ཡིན་ག་རེ། 1TB ཡོད་གོང་ཆེ་འདྲ་ཤ་ལེན་པ་1900ཚ་སྲིད་ལ་ཡ། ཡོད་གོང་ཆེ་འདྲ་ཤ་ལེན་འདུག་ར། ཨ་ཡོད་ཨར་ཐ། ཧའི་མ་ར་ནི་500ཆོད་དེ་ཉོས་ལ་སི། ཁ་རེ་500ག་ཚོད་ཅིག་ད་འོ་དེ་ཆོད་ཉོས་ལ་སི་ར། ཁ་ལེ་ན་ང་ར་ཉོས་ཡིན་ན་ཊི་བི་ཅིག་ཁ་ཁྱོད་ཊི་བི་ག་ཚོད་ཉོས་ཡིན་ལ་ས། ང་ཊི་བི་1TB ཉོས་ཡིན་ལེན་པ། ཁ་ལེ་ན་ང་ད་ལྟ་ངས་ཇི་བི་དེ་བརྒྱ་དང་ག་ཚོད་ཅིག་རེད། ཨ་མ་ཡོད་དཀའ་ལས་ཐུ། ཡུ་ཊུབ་བཟོ་གོ་ར་ནི་འོ་དེ་ཏེས་ཅིག་ཡོད་ཅག་སིང་པོ་ཆ་ཡི་འདུག་ཡ། ཨ་ཁོ་ངས་ལེན་པ་གོ་ཡིན་ཅི་ད་མི་གིཕ་སྤྲད་ན་ད་ང་1TB གོ་ག་ལེ་ར། ནི་500ཆ་དེ་ངས་ལེན་ཁོ་འོང་ལ་སྟ། ཨ་ཁོ་ཁ་ནས་ཡང་ཤོར་རེད་ཡ། ང་ལ་500སར་པ་རའི་ཛི་སྤྲད་དེ་ངས་500ཉོས་ཤ་ཙི་ཡིན་ད་ཡང་ཁ་ནས་ཤོར་ས། ཨ་ནི་སོ་སོ་ལ་འོ་དེ་ཕོན་ར་ར་གིཕ་སྤྲད་འདུག་གཉིས་པ་འདི་ཨ་ནི་ཨ་ཅག་ལ་ཕ་གིཕ་སྤྲད་གོ་ར་ནི་གིཕ་སྤྲད་འདུག་ཁ་ན་this time ད་ང་ནི་འོ་ར་ཨ་ཅག་ནམ་རྒྱུན་ཨ་ཅག་ལ་ཕོན་གོ་མ་ནི་this time ཕོན་ཏེས་ཆག་ཆི་ད་ཨ་ཅག་ཕོན་གོ་སྐྱོ་རུ་མཐོང་སུ་ཡ། ཨ་ཅག་ལས་ཀེམ་ར་ཡག་པོ་ཆེ་འགྲོ་མི་འདུག་ལེ། ད་ཁོ་ཅི་རི་ཨེག་ཤན་ད་ང་ག་རེ་ར་ང་སར་པ་རའི་ཛི་སྤྲད་སྐྱོ་ར་ནི་ཧོབ་ཏེ་མེ་ད་ཨན་བོག་སིང་ཆི་དེ་ཡང་རི་ཨེག་ཤན་ལོག་རོ་ཞུ་སི་རེད་དེ་ཕོན་ལག་ཆག་ར། ད་ལ་སུ་སུ་ཕོན་ཧོབ་ཏེ་མེ་སྤྲད་ན་སར་པ་རའི་ཛི་ཅིག་ཡོད་རི་ཨེག་ཤན་བེད་འདི་བྱས་ར། ད་ང་ཡིན་ན་ངས་ནི་ཧ་གོ་ར། ག་ཡ་ད་ཡིན་པ་ར་ནི་དང་ཤོས་ཧ་གོ་དུས་ཀྱི་རི་ཨེག་ཤན་ཚང་མ་ཡོད་ར་ནི་ནི་ཚོ་བི་ཌིའོ་རྒྱག་ཡོད་མ་རེད་ཡང་། ད་ཨ་ཅག་རོ་ཅི་ན་རི་ཨེག་ཤན་ཡ་པིའོར་ཁོ་ར་རེད་ད། ཨ་ཅག་ད་ཨའི་ཌི་ཡ་ཁོ་ར་ཡོད་མ་རེད་ཡིན་ཅེ། ཨ་སྐྱིད་ཆ་སེམས་པ། ད་ང་གཉིས་སླེབས་སོང་། Sens descente. Fermeture des portes. མིག་བཙུམ་ད། མིག་བཙུམ་ལག་པ་སེ། མིག་བཙུམ་ལག་པ་སེ། མིག་བཙུམ་ད་ལག་པ་སེ་ད། མིག་བཙུམ་ལག་པ་སེ། Open. མིང་གི་ཁ་ནས་ཀ་ཏོ། ངའི་ཁ་ནས་ཀ་ཏོ། ད་ཨན་བོག་སིང་བྱས་རེད་ལེ། ཨ་ཅག་ཡང་གདོང་མ་ཐོན་ལག་པ་ཡིན་དེ་ཨན་བོག་སིང་བྱས་ནི། ཁ་པེ་ད་ཨ་ཡི། དེ་ད། ཨན་བོག་སིང་། ཨ་དེ། ཁྱོད་ཞིབ་ར་ས་རེད། རེད་ཨ་ད་ནི་ང་འགྲོ་ཡིན། ཨ་ཅག་ཏུ་ཌའི་རེག་ནས་ང་ཉོ་འགྲོ་ཡིན་པ། One, two, three. Wow, དེ་ཝ་ལེཊ། ཁ། Wow. ཟབ་ཟབ་ཞིག་མི་འཛོལ་ནས་ཆེ་བ་དེ་ནི་ཅི། ངས་ཀ་ལར་གཅིག་པ་ཞིག་ཡོད་གོ། ནང་འགྲོ་དེ་དེ་ཀ་ལར་ཡོད། ཀ་ལར་ངས་ཉི་མ་དེ་ད་ནང་དེ། ཉི་མ་དེ་ད་ཡིན་གྱི་ཉི་མ་ཅིག་ཧ་ལ་ཉང་རེད་ལ་ཡིན། ད་ནི་དེ་ད། ངོ་མ་དེ་ཅི་ཞིག་ཧ་རོ། དེ་རེད། ནག་པོ་རུ་སོང་ར། ཁྱོད་ཀྱང་ནག་པོ་རུ་སོང་། ང་ལ་འདི་དབང་རྒྱལ་སྤྲད་རྒྱུ་རེད། ང་ལ་འདི་མིང་གིས་སྤྲད་རྒྱུ་རེད་ལེ། ད་མིང་གིས་ང་གིཕ་སྤྲད་སོང་ལེ། ཁྱོད་ཀྱི་ག་ཁྱོད་གིཕ་དེ་ག་ཁོ་ཨན་བོག་སིང་དང་ཁོ་ར་གཅིག་པུ་བྱེད། ལབ་ལེ། ད་ཡ་ཟ་ཟ་རེད་ལེ། ངེ་རོ་ཕྱིན་ད་ཡི་ཤི་ག་ངེ་རོ་ངེ་རོ་ཤི་བསམ་བློ་ཡོད་ད་ཡིན་པ། མིང་ཡིག་སྤྲད་སོ་ལེ། ལེ་མ་ སུས་ཅོན་ཤི། སུས་ཅོན་ཤི་ད། འདི་མ་ར་གཉིས་མཉམ་དུ་ར་ནམ་རྒྱུན་དུ་ར། ད་ཡ་ཨ་ཅག་རོ་ན་ཀ་བོ་ཉོ་རྒྱུ་རེད་ཡ། ཀ་བོ་ཌའི་རེག་ཉོ་ར། ང་ལ་དབང་གི་ཧིང་ཡེ་དེ་ཉོས་ཤི་ཡ། ཨོན་ལའིན་ནས་ང་ཤི་ཁོ་ཁ་ཐུ། ཀ་བོ་ད་རེད། སི་ཀྲིན་ འདི་ཇི་བི་ཨ་ཟེར། འདི་200་ག་ཚོད་ཅིག་ཨོ། དེ་ནས་རང་སི་ཊར་བྱས་ན་ཇི་བི་ཨ་ཏིག་ཏོག་སོང་སོང་། ཏག་ཏག་རང་ད་ངས་ཇི་བི་དེ་དཀའ་ལས་ཁག་ཤི་ལ་དེ་ཡོད་ད་རེད། འདི་ད་པྲོ་ལ་ཡ་འདི་མ་ཤི་ཁ་རེད། ཀེམ་ར་གཅིག་མ་ཤི་གཞན་པ་ཚང་མ་གཅིག་པ་རེད། ཀེམ་ར་ལ་ཁ་རེད། ཀེམ་ར་སུ་པེ་རུ་ལ་དེ་རེད། མ་སུ་པེ་འདི་ད་ཡོད་ས་རེད། དེ་ལ་སུ་པེ་དེ་ཡོད་རེད། ཡོད་ས་རེད། ཚང་མ་ཡོད། ཁྱོད་ལ་ངས་ལས་མ་འདི་འགྲོ་ཅི་ལས་དུ་ལས། ཀེམ་ར་ག་རེ་རེད་གཅིག་ཨེ་8་ཡིན་ན། X8་ཡིན་ན་གཅིག་མ་གཞན་པ་ཚང་མ་གཅིག་པ་རེད། ཁོ་ཊིག་ཊོག་ནས་ང་། ཁོ་རིན་དོ་འདུག་དེ་གི། ཊིག་ཊོག་ཤོབ་ནས་ང་ཁ་སང་མ་ཞིག་ཁྱོད་ཡ་འོ་འགྲོ་འདུག་གི། བུ་མོ་ཨ་ཙི་སྤྲད་མ་རེད། བུ་མོ་ཨ་ཙི། གཉིས། བུ་མོ་ཨ་ཙི་ལ། ཁོ་ཊིག་ཊོག་ཤོབ་ནས་ཀ་བར་ང་སྐྱོར་སྒོར་མོ་2་ཁ་ལ་ད། ང་ཉོས་ན་ཡ་ཁྱོད་ཤེས་ནས་ཡ་ཡང་ཅ་ལག་ཡོད་མང་པོ་ཉོས་ས། ཁོ་འདི་ད་སི་ཀིན་གཱཌ་ཉོས། སི་ཀིན་གཱཌ་ནང་ལ་ཡོད། ད་ཅག་ཞིག་ཉོས་ལོ་ཅེ་ལ། ཤོག་དང་ཀ་ལར་གཅིག་པ་གཅིག་ཡང་རེད་ཡ། འདི་འདུག་ད་དེ་ད་མེན་ད་འདི་རེད། ད་ངས་སྙིང་རྗེ་དེ། ཐ་མ་གཉིས་པ་ཆ་རེད། ཐ་མ་སྤུ་གེ་ན་ཡང་ཚ་དོ་ཡང་། ཟོས་ལ་ཟོས་དེ། འདི་སྒོར་མོ་80་ལ་ཤེས་པར་80་དྲན། 80། 80་ཟོས་ལ་ལ་80་རེད་ཤག་ད་ཡ། རྗེས་ལ་ཡང་དེ་བདུན་དེ་དེ་སེ་འདྲ་འགྲོ་ཞིག་རེད་རེད་གང་ཞིག་ད་ཕོན་རྙིང་པ་པུ་ར་བཙོང་ཡ་རེད། ད་ཕོན་རྙིང་པ་200་བཙོང་ཡ་རེད། ཨ་ཅག་ཞིག་ད་ཉེ་ག་ཞིག་དེ་བཙོང་ཡ་རེད་ངས། བཙོང་ཚར་རེད། ད་བཙོང་ཚར་བ་དེ་གཅིག་པ་རེད། ངས་རྙིང་པ་དེ་དེ་རེད། ངའི་རྙིང་པ་ཀ་ལར་ཡ་རྗེས་ད་ཨ་ཅག་མོ་ར་གསར་བ་དང་རྙིང་པ་གཉིས་ཀ་ལར་འདྲ་བོ་ཡོད་རེད། ཨ་ནི་ངས་རྗེས་ད་གསར་བ་དང་རྙིང་པ་འདྲ་བོ་རེད། ད། ཡག་འགྲོ་རེད་ཤི་ར། ཨེ་སང་འདི་ག་ནས་རེད་ཟེར། དེ་བོར་སའི་ཛི་གཅིག་པ་རེད། གཅིག་པ་རེད། པྲོ་སའི་ཛི་གཅིག་པ་རེད། Main camera quality. མ་དེ་ཁ་རེ་ཤ། ད་ལྟ་don't transfer anything ལ་ཤོག་ར། ད་ཨ་ཅག་ད་དབང་རྒྱལ་ཡ་ངས་ཕོན་དེ་ཕར་ཚུར་ཊ་རན་སི་ཕར་དེ་བྱེད་དེ་ཡོད་རེད་ཡ། ག་ལ་ན་ཀེམ་ར་སྟོན་ལ་དང་པོ་འདི་ཚང་མ་གཉིས་ལ་འགྲོ་འོ་འདུག་དེ་འདི་ནང་ལོགས་ལ་གར་འདུག་ལ་ན། དེ། ཅར་ཇར། ལས་ད་ཅ། ཨ་ནི། ཧ་ལོ། ལས་ལ། དེ་རང་ཡིན་མ་གཏོགས་མི་འདུག་ཕོན་རྒྱབ་དེ་འདི་རུ་ཤོད་དེ། ད་ཀ་བར་ཅི་ཀ་བར་གར་ཚར། ཀ་བར་གར་ཚར་ཀ་བར་ཡང་ནི་རྙིང་པ་དང་ཆ་ཁོན་གར་ཤེས་པ་ཡ། ད་མ་འདྲེ་ཡིན། བའི་བའི་སོ་མོ། བའི། མོ་འགྲོ་ད་ལ། Oh my god ཆུ་ཚོད་ཡ་11་ཙམ་རེད་ཤག་ས་རིང་དང་འདྲ་འགྲོ་མི་འདུག་འགྲོ་འདུག་ད། ཡང་ལགས་ལ་ཡ། རེད་ཟེར་ལེ་འདུག་འགྲོ་ག་ཅི་ཚང་མ་ལི་འདུག་ད། དེ་མ་ཁ་ར་ཆ་དེ་སི་ད་ཆུ་ཚོད་11་སིམ་སྟོང་དེ་ཀོན་ཊ་རན་སི་ཕར་ཆེན་པ་ལ་ཊེབ་ལེཊ་ཚུགས་ཀྱིན་བི་རུ་ད་དེ་ཡ། ད་ཆུ་ཚོད་12་སིམ་སོ་དེ་མ་ཁ་ར་ཚང་མ་འགྲོ་སྟེ་ལགས་ལ་ཡང་འདི་ལི་འདུག་དང་ཨའི་ཀླའུ་ཌི་རང་བཏང་ཡིན་ས་རེད་ཉོབས། ད་ཐེངས་མ་ལྔ་བ་ཆེ་དུས་ཁོ་ཚོས་ཆུ་ཚོད་ད་དང་པོ་སིམ་རུ་འདུག Oh my god. སྟབས་ཡང་ཊེབ་ལེཊ་ནང་ལྟ་དེ་ཡང་། ཁ་ཚང་དེ་ཡང་རང་རྒྱན་འགྲོ་ལེ། ཏང་ཚོ་ཡ་ཕོན་དེ་ཁ་པེ་ཐུ་ས་ཁ་པེ་ནས་ཡ་ཤི་ནས་ཊ་རན་སི་ཕར་བྱེད་ཊ་རའི་ཕྱིན་ད་ཡ། ཤིག་ཡ་ཧའི་ཏང་། ས་དེང་སེ་ཊིང་ཨབ་ཕོར་ཨའི་ཕོན་ལེ་ད། འོན་དེ་ལེ་ཁོ་རང་མ་ནམ་ས་རོས། Oh my gosh ཀོ་ལི་ཊི་དེ་ད་ནོར་མལ་དེ་ད་ནོར་མལ་པར་ཨེ་འདྲ་ད། ཨན་དེ་ཕྱི་དེ་ཝའིཌ་ཨེང་གལ་བྱས། དེ་ཝའིཌ་ཨེང་གལ་དཔེ་ཡག་པོ་འདུག་ཝའིཌ་ཨེང་གལ་ཆེན་པོ་འདུག་ཨ་དེང་སང་ཡུ་ཊུབ་བཟོས་དུས་རེད་ད། ཕོན་ཨེ་འདྲས་ཆེན་མོ་བ་ཡ་བྱས་ར། ད་ངས་འདྲས་འདུག་ར་དེ། ཨོ། ཨིན་སི་ཊ་གྷ་རམ་དང་རིལ་གཉིས་ཀ་ཅིག་ཀོན་ཊེན་ཊི་བཟོས་ཡོད་ད་ཨེ་འདྲས་ཐྲུ་ནི། Hi guys. Hi guys. ད་ཆུ་ཚོད་11་དང་58་ཞུ་གི་ག་ཅི་ཡ། Finally transferring. Oh my gosh. ད་སེམས་པ་ཡི་སྐྱིད་འདུག་ག་ལ་ན་ཡ། དང་པོ་ཡ་དམིགས་བསལ་ཨེག་སའིཊ་མེན་ཊི་འདུག་སྟོན་རང་མ་སོང་ད་ག་ལ་ན། ཨའི་ཕོན་རྙིང་པ་འདི་མ་རང་སྐྱོ་བེད་སྤྱོད་བཏང་བསྡད་ཡོད་ར། ད་གསར་པ་ར་ཡིན། Oh my gosh. ད་ང་ཨེ་འདྲའི་ཨེག་སའིཊ་ཊིང་ཆགས་ར་ད་ད། ཞོགས་ཀས་ཉལ་ས་ལ་ཨེ་འདྲ་བསྡད་བསྡད་བྱ། ཁྱོད་ཚོར་གདོང་པ་ཞིག་སྣ་ཚོགས་སྟོན་ཡོད་བྱ། ངས་དེ་ཕོན་ཚང་མ་ཊ་རན་སི་ཕར་བྱེད་ཚར་ར་ངས་སྐད་བཤད་གོ། ཨོ་ད་དེ་ཊ་རན་སི་ཕར་ཀོམ་པི་ལིཊ་ཆགས་སོང་ལེ། ད་དེ་སྒུག་བསྡད་ཤག་ལེ། Oh my god. ད་དེ་ཊ་རན་སི་ཕར་ཆགས་ཚར་སོང་ལེ་དེ། ད་སི་ཀི་རིན་ད་ཚང་མ་གཅིག་པ་རེད། ད་ཡ་དེ་ཞིག་རི་ཡ་ལི་སི་ཊིག་ཚ་ལེ་རེད། ད་དེ་ཕོན་བེད་སྤྱོད་བཏང་ཡ་མ་རེད་ལ་ཡ་ཅང་། ད་ང་མེན་ཀེམ་ར་དང་ཡོད་པར་ན། ལེ་ས་ཤ། Finally. Finally. Oh my God. ད་ང་མེན་ཁ་ཏེ་ད་ལ། ནམ་རྒྱུན་སི་ཊོ་རེཇ་མེད་ར། སེ་ཊིང་ནང་འཛུལ། ཇེ་ནེ་རལ། ཨའི་ཕོན་སི་ཊོ་རེཇ། ནམ་རྒྱུན་རྟག་པར་གང་དང་ཁ་ཁར་ད་ཌི་ཕ་རེན་སི་ད་ལོ། ད་འདི་GB་ཞིག་ད་ད་128ཡོད་རེད། 121་དང་49བེད་སྤྱོད་བཏང་ཚར་ཤག་ལ། ཞོགས་ཀས་ད་127ག་ཚོད་ཅིག་ཏེ་ཨའི་ཊེམ་ཁ་ཤས་ཨེ་པི་ལི་ཀེ་ཤན་ཁ་ཤས་ཌི་ལིཊ་བཏང་ཡིན་པ། ད་བེད་སྤྱོད་ཡོད་མེད་སྐྱོ་རོ། ད་དེ་ལ་ད་ལན་98མ་གཏོགས་མི་འདུག་ལ། བེད་སྤྱོད་བཏང་མི་འདུག་ལ་ཤེ། 1TB ཡོད་རེད། ད་སོང་དང་ད་GB ག་ཚོད་ལ་GB1000། ཨ་ནི་ཡ་ད་དེ་ང་ཕོན་སྙིང་རྗེ་དབང་གིས་སྤྲད་རྒྱུ་རེད། Thank you so much ལབ་ཡིན། དང་པོ་ཏིས་ཅིག་ག་ལབ་རེད། ཨེག་སའི་མེན་ཊི་ལེ་ཝལ་ཡོད་རི་ཨེག་ཤན་དེ་དམིགས་བསལ་ག་ལབ་རེད། ད་སྟོན་དེ་མི་འདུག་ཡ། དུས་ཚོད་ཁོ་ར་ཅིག་ཡ། ད་ཕོན་ཁོ་ར་ག་ས་ད་ཁྱོད་ཚོ་ངའི་བི་ཌིའོ་མཐོང་ན་ང་ཕོན་ལ་ཡོད་ཨེག་སའི་ཊིང་བྱས་བྱས། ཨ་རྗེས་ལ་ཡང་ཕོན་ཕར་ཕྱོགས་ཨ་ཅག་ཅག་ཕོན་ལྟ་དེ་ར་འདི་ག་ལ་ག་ལབ་རེད། སེ་ཊིང་བཟོས་ཨེ་འདྲ་བྱས་ནི་རྗེས་ལ་ཀེམ་ར་ཨེ་འདྲ་ད་ག་བཞག་བཞག་ན་འདྲ་བ་མི་འདུག་ཀེམ་ར་བཞག་ང་ཚོ་རྒྱབ་ལོགས་ལ་སྐད་བཤད་འགྲོ་བྱེད་ཡོད་ད། བི་ཌིའོ་བཟོ་ཡ་མི་འདུག་ནང་ལ་བི་ཌིའོ་བཟོ་བསམ་སོང་ད་ཕོན་ཊ་རན་སི་ཕར་ཁོ་ར་པོ་རོབ་ལེམ་ཡོད་ཏེ་བི་ཌིའོ་བཟོ་ཡ་མི་འདུག་ཡ། ཆུ་ཚོད་4་5་སོ་ཁོ་ར་ཁོ་ར་ནི་ཏེས་ཅིག་མུཌ་ཁ་རབ་བྱས་ཡ་བྱོས་ད། ཐང་ཆད་ནི་མུཌ་དེ་རེད་ད། ཡང་ཕོན་ཨེ་འདྲ་ལྕགས་སྲིན་པོ་རོ་ནི་མ་རེད་ད་ཡ། ད་ཕོན་ཊ་རན་སི་ཕར་བྱེད་ས་ར་ད་ང་དེ་ཕོན་དེ་བེད་སྤྱོད་ཡོད་མ་རེད། ད་དེ་བཙོང་ཡ་རེད་ལན་ཡིན། ད་བཙོང་ཚར་གཅིག་པ་རེད་ཡ། ཨེ་1GB་རེད། མང་གི་ཐུགས་རྗེ་གནང་། ག་ལ་རེད། ཉེ་ཆར་ཁོ་ཡོད་འདི་ངོས་ལ་ལའིན་ཡོད་འགྲིག་རེད་ཡ། ཁྱེད་ཚོ་བི་ཌིའོ་གང་མཐོང་ས་ཁོ་ལས་ཀ་ལ་ལེཊ་ཆགས་ཡིན་ཅེ། ཁོས་ད་ང་ལོན་ཆི་ཉི་མ་དེ་རང་ལ་སྤྲད་ཐུབ་ཡ་ག་ཅི་ཊ་རའི་བེ་སི་ཊི་བྱེད་རེད་ཡ། སར་པ་རའི་སི་སྤྲད་ཡ་ག་ཅི། ཨ་ནི་ཁོ་རང་སར་པ་རའི་སི་དེ་དེ་ཞིག་ག་ལ་རེད། ཕ་ལོབ་འགྲོ་ཆ་ཆེ་སི་ཡ། ཡིན་ཆུ་ཚོད་1་དང་ཕྱེད་ཀ་ལའིན་ནས་འགྲོ་སྐོར་འགྲིག་འགྲིག་འགྲིག་ཕྱིན་ད་ལགས་སོ་ད་ངའི་ལག་པ་ལ་རག་རེད། ཕའི་ནལ་ལི་འོན་ཏེ་1TB། ཁོ་ད་ལྟ་བར་དུ་ཁོ་ར་ཁོ་ར་སུ་ག་ཅིག་ལ་ཁོ་ར་ཁོ་ར་ཡ་ཕོན་ཉོ་ཉོ་མེད་ས། ཐེངས་མ་དང་པོ་ཁོ་ར་པེ་ཤ་གི་ཕོན་ཅིག་ཉོས་ཙང་དེ་ང་ལ་སྒོར་མོ་2000་མ་ཟིན་ས་རེད། ད་ཤི་ན་ལ་1TB་སར་པ་རའི་སི་སྤྲད་ནས་ཡང་1TB་རང་ག་ཅིག་ཉོས་ཤག་ང་བི་ཌིའོ་ཅིག་ག་རེ་བལྟས་ལབ་ན་ཌུ་ཨལ་ཀེམ་ར་དང་ནོར་མལ་16་ལ་ཡོད་སར། ཌུ་ཨལ་ཀེམ་ར་བྱས་ག་འདུག་ཨེ་འདྲས་ཕྱིན། ད་ག་ལ་ཧྥ་རོན་ཊི་དང་མདུན་དང་གཉིས་ཀ་སྟོན་ཡ་བྱ། དེ་ད་ཁྱོད་ཚོ་འདི་རྒྱབ་ལོགས་ནས་མཐོང་གི་ད་འདི་ཁྱོད་རང་ཚོ་གདོང་མཐོང་གི་ད། ང་རི་ཨེག་ཤན་བི་ཌིའོ་བཟོས་ནས་ཇུ་མ་འདྲས་འགྲོ་ཕྱིན་འདྲས་ར། Oh my god. ད་ཡི་ཀིའུ་སེམས་པ་ཡ། ཡ་འདི་ད་རིང་ངའི་བི་ཌིའོ་ད་ག་རང་རེད། ཨ་ནི། Special thanks དབང་སྐྱིད་ལགས། ག་སོ་འདི་ད་རིང་ཁྱོད་ཚོ་ལ་ངའི་བི་ཌིའོ་ད་ག་རང་རེད། ཨ་ནི་ཨའི་ཕོན་17 Pro Max unboxing, 17 unboxing, AirPod Pro 3 unboxing. ཡེ་ལས་བྱ། ཨ་ནི་ད་རིང་ང་ཚོ་བི་ཌིའོ་ད་ག་རང་རེད། ཨ་ནི་ཡ་I'm happy. ང་རང་ལ་ཁ་ལོ་རེད། སྙིང་རྗེ་ད་ཁོ་རང་ངོས་ནས་སྙིང་རྗེ་བརྩེ་བ་སྟོན་ར་ད། ཨ་ནི་ལའིན་འགྲིག་དཀའ་ལས་རྒྱག་ཚང་མ་བྱེད་རེད་ཡ། ཁོ་རང་ངོས་ནས་ང་ལ་འགྲོ་སོང་ཨེ་བྱས་བཏང་། ངས་ག་ཅིག་ཡུ་ཊུབ་ཨབ་གྷི་རེ་ཌི་བྱེད་ཆེད་དུ་ལས་བྱ། ཡུ་ཊུབ་ཨབ་གྷི་རེ་ཌི་གཅིག་པུ་དུ་མ་རེད་ད། ནམ་རྒྱུན་དུ་སྙིང་རྗེ་ཁོ་ལ་ད་ང་ཁྱོད་ཊི་བི་ཉོ་ཡིན་ལ་ཕོན་དེ་རང་ཉོ་ཡིན་ལ་ཁ་ལས་ན་ང་རྟག་པར་ཁོ་ལ་ཅར་ཇི་བྱེད་ད་ཅར་ཇི་བྱེད་ད་ལབ་ར། ད་ཁྱོད་ཅར་ཇི་བྱེད་ད་ལབ་མོ་ལ། ཅར་ཇི་ཁ་ལ་ད་ཅར་ཇི་བེ་ཊི་རི་ལའིཕ་བེ་དེ་ཡག་ག་ཡོད་རེད་ད་ལ་སོང་ཁྱོད་ཕོན་ཚ་བོ་ཆགས་ཡི་མ་རེད་ལ་སོ། ནམ་རྒྱུན་ང་ཁོ་ཡོ་ཀེམ་ར་ནས་ཕོན་ནས་ལ་ཊ་རན་སི་ཕར་བྱས་སི་ཊོ་རེ་ཇི་མི་འདུག་ལ་ར། ངས་ཀྱི་ང་རང་ཕོན་དང་ཀེམ་ར་ག་ཅིག་བི་ཌིའོ་ཡོད་ཀྱི་ཚང་མ་ཁོ་ཕོན་ལ་ཊ་རན་སི་ཕར་བྱས། ཁོ་ཡིན་ཅང་ང་ལ་ཕོན་ཁོ་རང་བེད་སྤྱོད་བཏང་ཆོག་གོ་ཡུ་ཊུབ་ཨེ་ཌིཊ་བྱས་ལ་ཡ། ཨ་ནི། ཨོ་ལ་ད་ངའི་ཕོན་གོ་མ་ར་ལ་སོ་ཡ། ད་རང་ངས་ད་ཞིམ་པ་ཁོ་ལ་ཕོན་ཉོ་གོ་ལ་ཡིན་ད་ཡ། ཁོ་ད་ལྟ་ཁོ་15 Pro ར། ཨ་ནི་འོན་ཅིན་ད་ལྟ་མོ་གོ་ས་ཕང་ས་རེད་ས་15 Pro ཡག་ཁྲལ་འགྲོ་དེ་ཡོད་ལ་སོ་ངས་ལན་པ། ནེག་སི་ཁོ་ཨ་ཅི་ཕོན་དེ་ང་ར་ར་ཡིན་ད་ལན་པ། སོ་ཡ། ང་ར་ཨ་ཅག་ལས་ཀྱི་ཕོན་ཅིག་སྤྲད་ར་སོ་འོན་ཏེ་དཔེ་དགའ་སོ། ང་རྒྱ་ལ་ད་ཡིན་ཅེ་ཕོན་ད་བྱུང་མ་སོ་ཡིན་ནས་ཁོ་རང་ད་ཨེ་ཊི་ལིསི་སྔོན་མ་ཨེར་པོཌ་ཀམ་པ་ནི་དང་ཨེར་པོཌ་སྤྲད་ར་སོ་འོན་ཏེ་སེམས་པ་སྐྱིད་པོ་འགྲོ་བྱུང་ས་ཁ་ལས་ན། ཕ་སོ་སོ་ཚུར་ར་ན་ག་འདྲའི་སྐྱིད་པོ་འདུག་ར་འོན་འགྲོ་ཡིན་ཅེ་ཕ་ལས་སོ་སོ་ཅིག་སྤྲད་ན་སྐྱིད་པོ་ཡོད་ར། ཨ་ནི་འོན་ཏེ་ཉིས་བརྒྱ་བྱས་ར་སོ་སེམས་པ་དཔེ་སྐྱིད་པོ་འདུག་ཡང་ད་ད་རིང་ང་ཅི་བི་ཌིའོ་ད་ག་རང་རེད་མཚམས་བཞག་ཡིན། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་མེད་ན་བྱེད་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ད་རིང་ང་ཅི་ངས་ད་ག་རང་རེད། ཨ་ནི་པི་ལིས། ཨ་ནི་ཀོ་མེན་ཊི་འགྲོ་ན་ང་མི་གཞན་པ་ཅིག་བི་ཌིའོ་རོ་ན་སྟོན་ར་ཡིན་ཅེ་ཁོ་རང་ཚོ་ཅ་ལག་ཉོ་རྒྱུ་འཛིན་འདྲ་སྟོན་ར་བ་ཀོ་མེན་ཊི་ང་ཀོ་མེན་ཊི་སེག་ཤན་ལྟ་དགོས་ཡ། བོད་པ་ཚོ་འདྲ་ཞིག་འདུག་ཤོག་ཅིག་ཤོག་ཅིག་བྱེད་དགོས་མ་རེད་ད་ཡིན་ཅེ་མི་དེ་མོ་རང་ཨེ་འདྲ་སྟོན་དེ་ཡོད་རེད་ད་ཡ་སོ་སོ་ཉོ་རྒྱུ་ད་ཀོ་མེན་ཊི་ཨེ་འདྲ་རོ་བྲིས་མཁན་མང་པོ་གཏོང་དེ་མ་བྲིས་རོགས་གྱིས། Because འདི་ཤོ་ཨོཕ་འགྲོ་ཁྱེད་དགོས་ཤི་མ་རེད། འདི་ད་ང་རང་ཚོ་དཀའ་ལས་རྒྱག་ཕར་ཚུར་སོ་སོ་བརྩེ་བ་སྟོན་ཡ་ག་ཅིག་ཤེ་རིང་འགྲོ་རེད། ཨ་ནི་ཡ་ད་ག་རང་རེད། Bye bye. སྐད་ཆ་མང་དྲགས་སོང་། ཨ་ནི་བི་ཌིའོ་ཡུན་རིང་པོ་ཆགས་སོང་། དགོངས་པ་མ་ཚོམ་རོགས་གྱིས། ཡ་till then take care, bye bye.